རྣམ་པ་ཚོ་ཚང་མ་ལ་ད་ཕལ་ཆེར་ལོ་གཅིག་ལྷག་ལྷག་ཅིག་ད་རྒྱུན་རིང་པོ་ཅིག་གི་རྗེས་ལ་ཨ་ནི་ཚང་མ་སླར་ཡང་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་འདི་བར་ད་འདི་རྒྱུན་རིང་པོ་ཅིག་གི་རིང་ལ་བརྙན་དང་དེ་འདྲ་བཟོ་ཐུབ་མ་སོང་། དེ་ལ་དགོངས་སེལ་མེད་པ་ཞུ་རྒྱུ་ཡིན། ཡིན་ན་ཡང་རྣམ་པ་ཚོ་གི་ནང་ལོགས་ནས་ད་འདི་ལ་ད་ནི་ངེད་ཀྱི་ཡུ་ཊུབ་དེ་ལ་ནི་སབ་སི་ཀ་རེབ་གནང་ནས་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ད་ཕལ་ཆེར་ད་ལྟ་1000་ཅིག་ལོངས་ཏེ་ཤག་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡི་ཡིན། འདི་གིས་ང་རང་ཡིན་ནས་ད་ཅིག་གང་ཐུབ་ཐུབ་ཀྱི་དུས་ཚོད་ཅིག་རག་རག་བྱས་ནས་ནི་འདི་བརྙན་དེ་ཚོ་བཟོས་མུ་མཐུད་ནས་ད་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ནི་ད་ད་ལྟ་བརྙན་བཟོ་ཡས་ཀྱི་བརྗོད་དོན་གཙོ་བོ་ད་ཁ་སང་སྔ་མ་ནས་འཕྲོས་ལྷག་བསྡད་པ་དེ་མུ་མཐུད་པའི་དམིགས་ཡུལ་གཙོ་བོ་དེ་ཡིན། འདི་སྒང་ནས་ད་ད་ལྟ་ཁ་སང་སྔ་མ་ང་ཚོ་ད་གཙོ་བོ་སེམས་དང་སེམས་བྱུང་ཟེར་ད་ང་ཚོ་ནང་ཆོས་ཀྱི་ནང་ལོགས་དམིགས་བསལ་གྱི་ད་ཆོས་བརྒྱུད་གཞན་ཆོས་ལུགས་གཞན་དང་མ་འདྲ་བ། ཨ་ནི་ཚན་རིག་ནང་ཡང་གསལ་བོ་མེད་པ། གང་ལྟར་གཙོ་བོ་ཤེས་པའི་གི་རྣམ་གཞག་སྐོར་ལ་སེམས་བྱུང་གི་རྣམ་གཞག་དེ་ཧ་ཅང་གི་ད་རྦད་ཁོ་རང་རྒྱས་པོ་ཞེ་པོ། དེ་འདྲའི་གཏིང་ཟབ་པོ་ཞེ་པོ་ཡོད་པ་དེ་ད་ང་ཚོ་གིས་ཤེས་ཐུབ་པའི་དེ་གནད་འགག་ཅིག་རེད་ཤག་བསམ་ནས་ཨ་ནི་མུ་མཐུད་ནས་བརྙན་དེ་བཟོས་ཏེ་འདི་བྱས་བཞག་པ་རེད། ད་དེ་ནང་ལོགས་ནས་གཙོ་བོ་སེམས་དང་སེམས་བྱུང་གི་སྐོར་དེ་རེད། ད་དེ་ནང་ལོགས་ནས་བརྙན་སྔ་མ་ནང་ལོགས་ནས་ད་གཙོ་བོ་སེམས་ལབ་ན་ག་རེ་ལབ་ཀྱི་ཡོད་མེད། སེམས་བྱུང་ལབ་ན་ག་རེ་ལབ་ཀྱི་ཡོད་མེད། སེམས་དང་སེམས་བྱུང་གཉིས་ཀྱི་བར་ལ་འབྲེལ་བ་ག་རེ་ཡོད་མེད། ཨ་ནི་འོ་འདི་ཚོའི་སྐོར་ལ་ད་ཞུས་ཟིན་པ་རེད། ཨ་ནི་རྣམ་པ་ཚོས་ད་ངེད་ཀྱི་བརྙན་སྔ་མ་སྔ་མ་འདི་བ་ལ་ཨ་ནི་གཟིགས་བྱས་ན་འདི་ནང་ལོགས་ནས་གསལ་བོ་ཡོད་རེད། ད་ད་ན་འདི་ནས་མ་ད་ང་ཚོ་ག་རེ་ལབ་ན་ད་སེམས་བྱུང་ལབ་ན་ད་སེམས་བྱུང་ཟེར་ཡས་དེ་ག་ཚོད་ཡོད་མེད་འདིའི་སྐོར་ལ་སྐད་ཆ་བཤད་ཡས་ཅིག་རེད། ད་སེམས་བྱུང་ཟེར་ཡས་དེ་སྤྱིར་བཏང་ནས་ང་ཚོ་གཞུང་མི་འདྲ་བ་ཞིག་དེ་འདྲའི་གི་ནང་ལོགས་ལ་སེམས་བྱུང་གི་གྲངས་ཀ་འདོད་སྟངས་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འཕགས་པ་ཐོགས་མེད་ཀྱིས་ཨ་ནི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ནས་ཨ་ནི་སེམས་བྱུང་གྲངས་ཀ་མི་འདྲ་བ་51་ཞིག་གསུང་གི་ཡོད་རེད། ཡང་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལོགས་ནས་ཡང་སེམས་བྱུང་གྲངས་ཀ་མི་འདྲ་བ་46་ཞིག་གསུང་གི་ཡོད་རེད། ད་ཡིན་ན་ཡང་དེ་ཚོ་གྲངས་ཀ་མི་འདྲ་བ་ཡོད་པ་དེ་གི་ཡང་ཕན་ཚུན་ཅིག་ནང་འགལ་ཡོང་ཡ་ཟེར་འདྲ་བོ་ད་ཅིག་གཅིག་གིས་51་ལབ་གཅིག་གིས་46་ལབ་གི་ད་གྲངས་ཀ་མཐུན་གི་མི་འདུག་ཟེར་འདྲ་བོ་དེ་དེ་འདྲས་ཀྱི་འགལ་བ་འདྲ་བོ་དེ་དེ་འདྲས་གང་ཡང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། 46་གསུངས་བཞག་པ་མ་གཏོགས་གང་གི་51་ནང་ལོགས་ཡོད་བཞག་རྒྱུ་དེ་ཚོ་46་གི་ནང་ལོགས་བསྡུ་གི་ཡོད་རེད། ད་བསྡུས་ལབ་དུས་ཙམ་པ་ལ་ཁ་ཤས་དཔེ་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་རྒྱ་གར་གྱི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཨ་ནི་ཀར་ནཱ་ཊ་ཀ་གི་མངའ་སྡེ་སྐོར་ལ་འགྲེལ་བཤད་རྒྱབ་ཡས། ཡང་མ་ཧཱ་རཱ་ཤི་ཊྲ་གི་མངའ་སྡེ་སྐོར་ལ་འགྲེལ་བཤད་རྒྱབ་མཁན་དེ་འདྲས་ཀྱི་མངའ་སྡེ་མི་འདྲ་མི་འདྲ་སྐོར་ལ་འགྲེལ་བཤད་རྒྱབ་མཁན་གཅིག་ཡོང་ཆོག་གི་རེད་བ། ཡང་དེ་བཞིན་དུ་ཡང་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་སྐོར་ལ་འགྲེལ་བཤད་རྒྱབ་མཁན་བྱང་ཕྱོགས་ཀྱི་སྐོར་ལ་འགྲེལ་བཤད་རྒྱབ་མཁན་ལབ་ནས་ཡང་ཁོ་ཅིག་ཕྱོགས་ཀྱི་སྐོར་ནས་འགྲེལ་བཤད་རྒྱབ་མཁན་རིགས་ཅིག་ཡོང་ཆོག་གི་རེད་བ། ཡིན་པ་ཡིན་ན་ཡང་ཁོ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ཁོ་མི་འདྲ་བ་ཞིག་རེད་མ་གཏོགས་འགྲེལ་བཤད་རྒྱག་ཡས་ཀྱི་གཞི་ལ་མི་འདྲ་བ་གང་ཡང་ཡོད་མ་རེད་བ། དེ་ནང་བཞིན་གྱི་སེམས་བྱུང་51་དང་46་གསུངས་པ་ཡིན་པ་ཡིན་ན་ཡང་གང་ལྟར་51་ཡོད་ཆ་ཚང་ཅིག་46་གི་ནང་ཡང་ཕར་ཚུར་བསྡུས་པ་དེ་འདྲ་ཡང་ཡོང་གི་ཡོད་རེད། ད་འདི་ང་ག་རེ་ཟེར་ན་ཁ་སང་སྔ་མ་ང་ཚོ་ཞུས་ཟིན་པ་ནང་བཞིན་གྱི་སེམས་བྱུང་ཟེར་གཙོ་བོ་བྱེད་ལས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་པའི་ཆ་ནས་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་མཁས་པ་གཞན་པ་གི་ནང་ལོགས་ལ་མཁས་པའི་གི་འདོད་ཚུལ་གཞན་པ་ནང་ཡང་སེམས་བྱུང་གི་གྲངས་ཀ་འདོད་ཚུལ་མི་འདྲ་བ་ནས་ཡོང་གི་ཡོད་རེད། སེམས་བྱུང་77་འདོད་མཁན་དེ་འདྲ་དང་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་ད་ཡོངས་གྲགས་ཀྱི་སེམས་བྱུང་གྲངས་ཀ་རྒྱབ་སྟངས་མི་འདྲ་བ་དེ་གཉིས་གཉིས་བྱས། ད་དེ་ནང་ལོགས་ནས་ང་ཚོ་ད་ལྟ་གཙོ་བོ་གཞི་གཅིག་གི་སྒང་ནས་འགྲོ་གི་ཡོད་དུས་ཙམ་པ་ལ་ད་ང་ཚོ་གཙོ་བོ་51་གི་སྐོར་དེ་ང་ཚོ་སྐད་ཆ་བཤད་ཡས་ཅིག་ཡིན། ད་ནང་ལོགས་ད་ལྟ་འདི་གི་གཉིས་ནང་ལོགས་ནས་ང་ཚོ་ད་སེམས་བྱུང་51་རེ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 ་འགྲོ་མ་དགོས་པ་ཡིན་པ་ཡིན་ན་ཡང་སེམས་བྱུང་51་ཡོད་བཞག་པ་དེ་ཡང་ཁོ་རང་ཚོ་ཡང་སྡེ་ཚན་འདྲ་བོ་ཅིག་ནང་ལ་བསྡུས་བཞག་ཡོད་རེད། དཔེར་ན་ང་ཚོ་རེད། ད་ད་གིན་ང་ཚོ་སྐད་ཆ་ཞུས་ཟིན་པ་དང་གཅིག་པ་རེད། ད་གང་ལྟར་རྒྱ་གར་གྱི་རྒྱལ་ཁབ་ཅིག་གི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཡང་རྒྱལ་ཁབ་དེ་ཡང་མངའ་སྡེ་ཀ་20་རྩ་གྲངས་ཅིག་ཡོད་བཞག་པ་འདི་གི་ནང་ལོགས་ལ་ཁོ་བསྡུས་ནས་ཡང་མངའ་སྡེ་མི་འདྲ་མི་འདྲ་ཐོག་ནས་འགྲེལ་བཤད་རྒྱབ་ཡོང་ཆོག་གི་རེད་བ། ཨ་ནི་མངའ་སྡེ་དང་པོ་ང་ཚོ་འདི་འགྲེལ་བཤད་རྒྱག་གི་ཡིན། མངའ་སྡེ་འདི་གི་ནང་ལོགས་ལ་ནི་ཁོ་གྲོང་ཁྱེར་འདི་དང་འདི་ཡོད་རེད། གྲོང་ཁྱེར་འདི་དང་འདི་ཡོད་རེད་ཟེར་ནས་གྲོང་ཁྱེར་རེ་རེ་རེ་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་པ་ནང་བཞིན་གྱི་སེམས་བྱུང་ཟེར་དེ་ཡང་ང་ཚོ་སྡེ་ཚན་མི་འདྲ་བ་ལྔ་གི་ནང་ལོགས་ལ་དགོངས་དག་སྡེ་ཚན་མི་འདྲ་བ་དྲུག་གི་ནང་ལོགས་ལ་བསྡུས་ཀྱི་ནས་ཨ་ནི་ང་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་སྡེ་ཚན་དྲུག་གི་ནང་ལོགས་ལ་ཡོད་བཞག་པ་སྡེ་ཚན་རེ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 ་གི་ནང་ལོགས་ཨ་ནི་ང་ཚོ་སེམས་བྱུང་གྲངས་ཀ་མི་འདྲ་མི་འདྲ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ད་སྡེ་ཚན་དྲུག་གི་ནང་ལོགས་ལ་སྡེ་ཚན་དང་པོ་དེ་ལ་ང་ཚོ་གི་ག་ལབ་ཀྱི་ལབ་ན་ཀུན་འགྲོ་ཟེར་ལབ་ཀྱི་རེད། ཀུན་འགྲོ་ཟེར་གྱི་སྡེ་ཚན་གྱི་ནང་ལོགས་ལ་སེམས་བྱུང་ལྔ་ཡོད་རེད། ད་ཀུན་འགྲོ་ཟེར་ལབ་ན་དོན་དག་ག་རེ་ལབ་དགོས་ལབ་ན་སེམས་ཀུན་གྱི་འཁོར་དུ་འགྲོ་བས་ན་ཀུན་འགྲོ། ད་སེམས་ཀུན་གྱི་འཁོར་དུ་འགྲོ་ལབ་དུས་ཙམ་པ་ལ་སེམས་ཅིག་ཡོད་ཚར་གཅིག་པུ་ལ་འདི་དང་མཉམ་དུ་སེམས་བྱུང་དེ་ཚོ་ཡོད་ཡོད་པ་རེད་ཟེར་ཡ་ཅིག་རེད། དཔེར་ན་ང་ཚོ་མི་འདྲ་བོ་ཅིག་ཡོད་ཚར་གཅིག་པུ་ལ་མི་ཁོ་རང་གི་མཉམ་དུ་ཁོ་གི་མགོ་དང་རྐང་ལག་དེ་ཚོ་མཉམ་དུ་ཡོད་ཡོད་པ་འདྲ་བོ་ཅིག་རེད། དེ་མི་དེ་དེ་རིང་མི་དེ་ཁོ་ཤར་ལ་འགྲོ་གི་འདུག་ཡིན་ན་ཁོ་གི་མགོ་དེ་ཨ་ནི་ནུབ་ལ་འགྲོ་གི་འདུག་ཟེར་འགྲོ་སྐད་དེ་སྐད་ཆ་ཡོད་མ་རེད་བ། མི་ག་པར་འགྲོ་ནས་ཁོ་མཉམ་དུ་མགོ་དེ་ཡོད་པ་རེད་བ། དེ་བ་དེ་ནང་བཞིན་གྱི་ད་སེམས་ག་པར་ཡོད་པ་ཡིན་ན་དེ་དེ་མཉམ་དུ་སེམས་བྱུང་ལྔ་ཞིག་མཉམ་དུ་ག་དུས་ནས་ཡོད་ཡོད་པ་རེད། དེ་འདྲ་བོ་སེམས་བྱུང་ལྔ་དེ་ལ་ང་ཚོ་ག་ལབ་ཀྱི་རེད། ཀུན་འགྲོ་ཟེར་ལབ་ཀྱི་རེད། དཔེ་ཆ་བཞག་ན་ཀུན་འགྲོ་ལྔ་གི་ནང་ལོགས་ནས་གཅིག་དེ་ཚོར་བ་ཟེར་དེ་རེད། ད་སེམས་ཅིག་ཡོད་ཚར་གཞུག་གུ་ལ་ཁོ་དང་མཉམ་དུ་ཚོར་བ་ཡོད་པ་རེད། ད་ཡང་སེམས་ཡོད་ལ་ཚོར་བ་མེད་པ་ཟེར་འདྲ་བོ་དེ་འདྲ་སྐད་ཆ་བཤད་ས་ཡོད་མ་རེད། དེ་རྒྱུ་མཚན་གྱིས་ཚོར་བ་ཟེར་གྱི་སེམས་བྱུང་དེ་ཀུན་འགྲོ་རེད། ག་རེ་བྱས་ནས་ལབ་ན་སེམས་ཡོད་ཚད་སྐམ་པོ་ཆ་ཚང་གི་མཉམ་དུ་ཁོ་འགྲོ་འགྲོ་བ་འདྲ་བོ་ཞིག་བསྡད་ཀྱི་ཡོད་རེད་ཟེར་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་ཀུན་འགྲོ་ཟེར་ལབ་ཙང་ཀུན་འགྲོ་ལྔ་ཟེར། དེ་བཞིན་དུ་ཨ་ནི་ཡུལ་ངེས་ལྔ་ཟེར་ལབ་རེད་ད། ཡུལ་ངེས་པ་ལབ་དུས་ཙམ་པ་ལ་ད་གིན་ད་ཀུན་འགྲོ་ནང་བཞིན་གྱི་སེམས་ཆ་ཚང་གི་མཉམ་དུ་ཁོ་འགྲོ་བསྡད་པ་མ་ཡིན་པ། སེམས་བྱུང་རིགས་ཁ་ཤས་ཅིག་ག་དུས་ནས་ཡང་ཁོ་སེམས་བྱེ་བྲག་པ་ངེས་ཅན་ཅིག་དེ་མཉམ་དུ་ག་དུས་ནས་ཁོ་ཡོད་པ་བྱས། གཞན་པ་མཉམ་དུ་ཁོ་མེད་པ། ཁོ་ཡུལ་ངེས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་རི་ལི་སུ་འགྲོ་བ་ཞིག་ཡིན་པ་ཡིན་ན། ད་འདི་ནས་དཔེར་ན་ལྡི་ལི་ནས་ད་ག་ལབ་དགོས་རེད། སྦེང་ལོར་ལ་འགྲོ་ཡས་ཀྱི་རི་ལི་ཡིན་པ་ཡིན་ན། ཁོ་ལྡི་ལི་ནས་སྦེང་ལོར་རང་ལ་འགྲོ་བསྡད་ཀྱི་རེད་མ་གཏོགས། དེ་མིན་གྱི་ཡང་ལྡི་ལི་ནས་ཡར་གང་ཀོལ་ཀ་ཏ་སོགས་འགྲོ་བ་དང་དེ་འདྲ་ལ་འགྲོ་གི་མ་རེད་བ། འོན་ཏེ་ནང་བཞིན་གྱི་ཁོ་སེམས་བྱུང་ཡུལ་ངེས་ཀྱི་སེམས་བྱུང་རིགས་དེ་ཚོ་སེམས་གཅིག་བྱེ་བྲག་ངེས་ཅན་གཅིག་གི་མཉམ་དུ་ཁོ་ཡོང་གི་རེད། གཞན་པ་མཉམ་དུ་ཡོང་གི་མ་རེད། ཁོ་ཡུལ་ངེས་བསྡད་ཡོད་རེད་ལབ་དུས། དེ་འདྲའི་ཅིག་ཡུལ་ངེས་བསྡད་མཁན་གྱི་སེམས་བྱུང་དེ་ཚོ་ལ་ཡུལ་ངེས། དཔེར་ན་འདུན་པ་ཟེར་གྱི་སེམས་བྱུང་དེ་ཡུལ་ངེས་རེད། ཡུལ་ངེས་ག་རེ་ཟེར་ནས་རེད་ལབ་ན། འདུན་པ་ཟེར་དེ་འདོད་པ་གི་མཉམ་དུ་ཁོ་ཡོད་པ་འདྲ་བོ་ཆགས་རོགས། འདོད་པའི་སེམས། འདོད་པའི་སེམས་ལ་ནི་ང་ཚོ་ད་ཅིག་བྱེད་ཡས་ཀྱི་འདོད་པ་འདུག་ཟེར་ཞོར་ར། དེ་འདྲ་གི་འདོད་སེམས། ད་དེ་འདྲ་གི་འདོད་པ་ཡོད་རྒྱུ་གི་སེམས་དེ་འདྲ་ཅིག་གི་མཉམ་དུ་ཁོ་འདུན་པ་ཅིག་ཡོད་པ་ཆགས་བསྡད་ཡོད་དུས། ད་འདུན་པ་དེ་ཨ་ནི་ཁོ་ཡུལ་ངེས་བསྡད་ཡོད་རེད་ཟེར་འདྲ་བོ། འོ་དེ་འདྲ་ཅིག་བྱས། ཨ་ནི་དེ་ནང་བཞིན་གྱི་ད་དགེ་བ་11ཟེར་ལབ། ད་དགེ་བ་11ལབ་དུས་ཡང་དགེ་བའི་གི་སྡེ་ཚན་གྱི་ནང་ལོགས་ལ་སེམས་བྱུང་མི་འདྲ་བ་11ཡོང་གི་ཡོད་རེད། ད་དེ་ལ་དགེ་བ་ཟེར་ལབ་དགོས་ཡ་ག་རེ་ལབ་ན། ད་དེ་ང་ཚོ་དད་པ་དང་ཨ་ནི་དགོངས་དག་སྡིག་པ་དང་ཨ་ནི་དགེ་བ་ཟེར་སྐད་ཆ་གཉིས་བཤད་ཀྱི་ཡོད་རེད་བ། བྱས་ཙང་ད་སྡིག་པའི་རིགས་ཀྱི་གཉེན་པོ་ལབ་ནི་རེད། སྡིག་པའི་རིགས་ཀྱི་ཁ་ཐུག་ཆགས་མཁན་གཙོ་བོ་ཡིན་པའི་ཆ་ནས་དགེ་བ། དཔེར་ན་མ་དད་པ། ད་ང་ཚོ་ཅིག་བླ་མ་ལ་དད་པ་མེད་པ་ཟེར་ཡོང་གི་ར། བླ་མ་ལ་མ་དད་པ་ལ་སོགས་པ་དེ་ཚོ་ད་ཁོ་མི་དགེ་བ་ཆགས་བསྡད་ཡོད་ར། ད་བླ་མ་ལ་མ་དད་པ་སོགས་ཀྱི་ཁ་གཏད་བཅག་མཁན་གཙོ་བོ་དེ། དེ་ལ་གཉེན་པོ་བསྟེན་ལབ་ནི་རེད། འདི་གི་ཁ་གཏད་བཅག་མཁན་གཙོ་བོ་དེ་ཁོ་དད་པ་ཆགས་བསྡད་ཡོད་ར། བྱས་ཙང་དད་པ་དེ་དགེ་བ་ཆགས་བསྡད་ཡོད་རེད་ཟེར་ཡ་འདྲ་བོ་ཞིག་དེ་ནང་བཞིན་གྱི་ད་ཁོ་དགེ་བའི་གི་སེམས་བྱུང་མི་འདྲ་བ་11ཡོད་རེད། དེ་11པོ་དེ་ཚོ་ལ་ང་ཚོས་ག་ལབ་ཀྱི་རེད། དགེ་བ་11ཟེར་ལབ་རེད། ད་དེ་ནང་བཞིན་གྱི་ད་ང་ཚོ་རྩ་ཉོན་དྲུག་ཟེར་གྱི་སེམས་བྱུང་ཅིག་རེད། རྩ་ཉོན་དྲུག་ལབ་དུས་ཡང་རྩ་ཉོན་ཟེར་མཁན་གྱི་སྡེ་ཚན་འདི་གི་ནང་ལོགས་ལ་སེམས་བྱུང་མི་འདྲ་བ་དྲུག་ཡོད། ད་འདི་ལ་རྩ་ཉོན་ལབ་དགོས་ཡ་ག་རེ་ལབ་ན། སེམས་ཉོན་མོངས་པར་བྱེད་མཁན་གྱི་གཙོ་བོ་ཡིན་པ་བྱས་ནས་རྩ་ཉོན། གཙོ་བོ་ལབ་དུས་རྩ་བ། ང་ཚོ་ཤིང་སྡོང་གི་རྩ་བ་ཟེར་ཞོར་ར། ད་འདི་རྩ་བ་འདི་འདི་རེད་ཟེར་ཞོར་ར། ཨ་མ་ཏིག་ཏིག་འདི་འདི་རེད་ཟེར་ཞོར་ར། འོ་འདི་ལ་ང་ཚོ་རྩ་བ་ཟེར། ད་ཉོན་མོངས་ཟེར་ཚིག་འདི་གི་དོན་དག་འདི་ལ་ནི་རེད། ད་ང་ཚོ་ནམ་རྒྱུན་ང་ཚོ་དཔེ་ཆ་གི་ནང་ལ་སྒྲ་བཤད་ཟེར་ཞོར་ར། ཚིག་འདི་ཁོ་རང་གི་ཚིག་ཁོ་རང་གི་དོན་དག་དེ་ག་ལབ་དགོས་རེད་ཟེར། ཉོན་མོངས་ལབ་དུས་སེམས་ཉོན་མོངས་པར་བྱེད་པ། སེམས་ཉོན་མོངས་པར་བྱེད་པ་ལབ་དུས་སེམས། ད་ཅིག་སེམས་བྱུང་དེ་དང་དེ་ཡོད་པ་ཡིན་ན་སེམས་རང་བཞིན་གྱིས་མི་སྐྱིད་པ་བྱེད་བཅུག་མཁན། ཁོ་འདི་ལས་བ་དང་རང་བཞིན་གྱིས་ཁོ་སྐྱིད་པོ་མེད་པ་བཟོ་བཅུག་མཁན་དེ་འདྲའི་གི་སེམས་བྱུང་དེ་ཚོ་ལ་ཉོན་མོངས་ལབ་ཀྱི་རེད། སེམས་ཉོན་མོངས་པར་བྱེད་མཁན། ད་སེམས་ཉོན་མོངས་པར་བྱེད་མཁན་གྱི་གཙོ་བོ་དེ་ཚོ་ཡིན་པའི་ཆ་ནས་རྩ་ཉོན། རྩ་ཉོན་མི་འདྲ་བ་དྲུག་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་ཁོང་ཁྲོ་འདྲ་བོ་ཡིན་ན། ཁོང་ཁྲོ་དེ་ཨ་ནི་རྩ་ཉོན་དྲུག་གི་ནང་ལོགས་ནས་གཅིག་རེད། ཁོང་ཁྲོ་དེ་རྩ་ཉོན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོང་ཁྲོ་ཟ་ཡོང་དུས་ཙམ་པ་རང་བཞིན་གྱིས་སེམས་མི་སྐྱིད་པ། ཉོན་མོངས་པར་བྱེད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས། ཁོང་ཁྲོ་ཟ་གི་ཟ་གི་སྐྱིད་པོ་འདུག་ལབ་རྒྱུ་མི་གཅིག་ཡོད་མ་རེད་བ་ད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ཁོ་རྩ་ཉོན་ཟེར་གྱི་དོན་དག་དེ་བྱས། ད་འདི་རྗེས་ལ་ང་ཚོ་ཉེ་ཉོན་ཟེར་དེ་རེད། ད་ང་ཚོ་གློག་བརྙན་དེ་དེ་འདྲ་གི་ནང་ལོགས་ལ་ཅིག་ད་ཅིག་ཝི་ལན་ལབ་ཀྱི་རེད། ད་གློག་བརྙན་གྱི་ནང་ལོགས་ད་ང་ཚོ་ཧི་རོ་ཅིག་ཡོང་གི་རེད། ཁོ་གི་དེ་སྒྲུང་འདི་གི་ནང་ལོགས་ད་ཁོ་ཁ་གཏད་བཅག་མཁན་གྱི་དགྲ་བོ་འདྲ་བོ་ཞིག་མེད། གཙོ་བོ་ཞིག་ཡོང་གི་རེད། ད་དགྲ་བོ་བོ་སི་འདྲ་བོ་ལབ་ན་ནི་རེད། ད་ཁོ་གཙོ་བོ་དེ་ཡོང་། ད་གཙོ་བོ་དེ་ཡོད་ཚར་བའི་རྗེས་ལ་ཁོ་གི་བར་ལ་ལས་ཀ་བྱེད་བསྡད་མཁན། ཁོ་ག་པར་འགྲོ་བ་ཡིན་ན་ཁོ་མཉམ་དུ་འགྲོ་བསྡད་མཁན། ཨ་ནི་དེ་འདྲའི་གི་ཁོ་ལ་འདི་འགྲོ་བསྡད་མཁན་དེ་འདྲ་ཡོད་ར། དེ་ནང་བཞིན་གྱི་རྩ་ཉོན་ཡིན་པ་ཡིན་ན། རྩ་ཉོན་དེ་ཚོ་གི་ཁོ་ལ་ཡང་ཉོན་མོངས་གཞན་པ་དེ་ཚོ་མང་པོ་ཞིག་མཉམ་དུ་ཡོད་དེ་ཉེ་རུ་ཡོང་གི་ཡོད་རེད། དེ་ཚོ་ལ་ག་ལབ་ཀྱི་རེད། ཉེ་ཉོན་ལབ་ཀྱི་རེད། ཉེ་བའི་ཉོན་མོངས། ཉེ་བའི་ཉོན་མོངས་ལབ་དུས་རྩ་བའི་ཉོན་མོངས་ཀྱི་འཁོར་དང་རྩ་བའི་ཉོན་མོངས་ཀྱི་ཨ་ནི་ཉེ་བ། རྩ་བའི་ཉོན་མོངས་ཀྱི་ཆར་གཏོགས་པ། དེ་འདྲ་ཡིན་པའི་ཆ་ནས་ཁོ་ཉེ་ཉོན། དཔེར་ན་ང་ཚོ་ཕྲག་དོག་སོགས་འདྲ་པོ་ཡོད་ན་ཁོ་ཉེ་ཉོན་ཆགས་བསྡད་ཡོད་རེད། ད་ཕྲག་དོག་དེ་ག་རེ་བྱས་ནས་ཡོང་གི་ཡོད་ལབ་ན། ད་ང་ཚོ་ཕྲག་དོག་ཟེར་དེ་ད་ཁོ་ཡོང་དགོས་རྒྱུ་མཚན་འདྲ་མ་ཡོང་ཆོག་གི། དཔེ་ཆ་བཞག་པ་ན་སོ་སོ་གི་ནོར་དང་། དཔེར་ན་ང་ཚོ་མི་གཞན་གྱི་ནོར་ལ་ཕྲག་དོག་སྐྱེས་པ་ཡིན་ན། ད་སོ་སོ་གི་ནོར་ལས་ལྷག་ག་ཡོད་པ། ད་སོ་སོ་གི་ནོར་ལ་དཔེ་ཆགས་པ་ཞེ་པོ་ཆེ། འདོད་ཆགས་ཆེ་དྲགས། ད་འདི་ལས་ཡག་ག་ཅིག་ཡོང་དུས་གཞན་ལ་ཡོད་དུས་ཙམ་པ་འདི་ལ་ཕྲག་དོག་སྐྱེ་ལབ་དུས་ཙམ་པ་ལ། ཕྲག་དོག་ཟེར་དེ་འདོད་ཆགས་ཀྱི་རྐྱེན་གྱིས་བྱུང་གི་ཡོད་པའི་ཆ་ནས་ཕྲག་དོག་ཟེར། དེ་ནང་བཞིན་གྱི་ཕྲག་དོག་ཟེར་དེ་ཡང་ཁོ་རྒྱུ་རྐྱེན་འདྲ་མ་འདྲ་ཡོང་ཆོག་གི་རེད་བ། གང་ལྟར་ཡང་ནི་རྩ་བའི་ཉོན་མོངས་ གི་ཆར་གཏོགས་པ་རྩ་བའི་ཉོན་མོངས་དེ་ཚོ་དང་ཉེ་བའི་ཆ་ནས་ཉེ་ཉོན། ད་ཉེ་ཉོན་དེ་ལ་ང་ཚོ་ཉོན་མོངས་20་ཡོད་རེད། འོ་དེ་བྱས། སྡེ་ཚན་མཐའ་མ་དེ་ལ་ང་ཚོ་གིས་གཞན་འགྱུར་བཞི་ལབ་ཀྱི་རེད། གཞན་འགྱུར་བཞི་ལབ་དུས་ཙམ་པ་ལ་འདི་འདྲ་བོ་སེམས་བྱུང་མི་འདྲ་བ་བཞི་དེ་ལ་གཞན་འགྱུར་ལབ་དགོས། ག་རེ་ཟེར་བ་ཡིན་ན། ད་ང་ཚོ་རྩ་ཉོན་དང་ཉེ་ཉོན་རིགས་དེ་ཚོ་ཆ་ཚང་ད་ཁོ་མི་དགེ་བ་ཆགས་བསྡད་ཡོད་རེད། ཁོ་རང་བཞིན་གྱིས་ཁོ་མི་དགེ་བ་ཆགས་བསྡད་ཡོད་རེད། དགེ་བ་11་དེ་ཚོ་རང་བཞིན་གྱིས་དགེ་བ་ཆགས་བསྡད་ཡོད་རེད། ད་གཞན་འགྱུར་ལབ་དུས་ཙམ་པ་ལ། རང་བཞིན་གྱིས་ཁོ་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད། ཡིན་པ་ཡིན་ན་ཡང་ཁོ་གཞན་པ་ཅིག་གི་དབང་དུ་འགྲོ་ཡོང་དུས་ཙམ་པ་ལ་ཁོ་སྐབས་སྐབས་ལ་དགེ་བ་ཆགས་འགྲོ་མཁན། སྐབས་སྐབས་ལ་མི་དགེ་བ་ཆགས་འགྲོ་མཁན་ལབ་དུས་ད་ཀུན་སློང་གི་དབང་གིས་འགྲོ་བ་ལབ་ནི་རེད། གྲོགས་ལབ་ཀྱི་འདུག་ང་ཚོ་འདི་མི་ཡིན་ནའི་ཡོད་ར། མི་སྤྱིར་བཏང་ནི་ཁོ་སྙིང་རྗེ་མི་ཁོ་ཡག་པོ་བཙལ་སྡུག་ཅག་ཟེར་མཁན་ཡོད་མ་རེད་དེ། ད་ཁོ་གྲོགས་པོ་ངན་པ་ཅིག་གི་དབང་དུ་འགྲོ་ནི་ཁོ་རང་ཁོ་ངན་པ་གི་ཕྱོགས་ནང་འགྲོ་ཤེས་མཁན་འགྲོ། ཡང་མཚམས་མཚམས་ཁོ་མི་དེ་ཁོ་གྲོགས་པོ་བཟང་པོ་འགྲོ་བ་དེ་འདི་འཕྲད་ཡོང་དུས་ཙམ་པ་ལ་ཁོ་བྱ་བ་བཟང་པོ་ལ་འགྱུར་འགྲོ་མཁན། འོན་ཏེ་ནང་བཞིན་གྱི་ཡང་གཞན་འགྱུར་ཟེར་གྱི་སེམས་བྱུང་དེ་ཚོ་ཁོ་རང་རང་བཞིན་གྱིས་དགེ་བ་མི་དགེ་གང་ཡང་མ་ཡིན་པ་ཡིན་ན་ཡང་། ཡང་ཁོ་ཀུན་སློང་དང་གྲོགས་དང་། དེ་སྐབས་འདི་གནས་སྟངས་ལ་བསམ་བློ་ག་འདྲ་འཁོར། བསམ་བློ་ག་འདྲ་འཁྱེར་བསྡད་ཤག་དེ་འདྲས་ཀྱི་སྟོབས་ཀྱིས་ཁོ་རང་སྐབས་སྐབས་ལ་དགེ་བ་འགྱུར་འགྲོ་མཁན། སྐབས་སྐབས་ལ་མི་དགེ་བ་འགྱུར་འགྲོ་མཁན། འོ་དེ་འདྲས་ཀྱི་སེམས་བྱུང་དེ་ཚོ་ལ་གཞན་འགྱུར་ལབ་ཀྱི་རེད། ད་གཞན་འགྱུར་མི་འདྲ་བ་བཞི་ཡོད་རེད། སེམས་བྱུང་བཞི་ཡོད། དཔེ་བཞག་ན་ང་ཚོ་གཉིད་འདྲ་པོ། དཔེ་རྣམ་པ་ཚོ་མང་པོ་ཅིག་གིས་གསན་ཡོད་ཀྱི་རེད། ང་ཚོ་དགོང་དག་གཉིད་ལོག་དུས་ཙམ་པ་ལ་ནི་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཉལ་བ་ཡིན་ན་གཉིད་གང་ཟག་དགེ་བ་འགྱུར་གྱི་རེད་ཟེར་ཡ་དང་། ཡང་དགོང་དག་ཉལ་དུས་ཙམ་པ་ལ་ཀུན་སློང་ཨ་ནི་ངན་པ་འདྲ། ད་ཅིག་མི་གཞན་པ་ལ་ཅིག་གནོད་སེམས་འདྲ་བོ་དང་། ཡང་དེ་རིང་ཉི་མ་དེ་ལ་ཅིག་མི་ཅིག་མཉམ་པོ་འཁྲུག་པ་ཤོར་བའི་རྐྱེན་གྱིས་ཨ་ནི་ཅིག་ཁོང་ཁྲོ་ཟ་གི་ཟ་གི་གཉིད་ལོག་པ་ཡིན་ན་གཉིད་གང་ཟག་མི་དགེ་བ་འགྱུར་གྱི་རེད་ཟེར་བཤད་སྲོལ་ཡོད་རེད་བ། ཨ་དེ་རྒྱུ་མཚན་འདི་ཆགས་ཀྱི་རེད། གཉིད་ཟེར་དེ་ཁོ་གཞན་འགྱུར་ཆགས་བསྡད་ཡོད་རེད། ཀུན་སློང་གི་རྐྱེན་གྱིས་ཁོ་ཨ་ནི་འགྱུར་འགྲོ་མཁན་ཡོད་པ། འོ་དེ་འདྲས་ཀྱི་གཉིད་དེ་ཚོ་ཀུན་སློང་གི་ངོས་ནས་འགྱུར་འགྲོ་གི་ཡོད་པའི་ཆ་ནས་ཁོ་གཞན་འགྱུར་ཟེར་ལབ་ར། བྱས་ཙང་ད་འདི་ལབ་དུས་ང་ཚོ་སེམས་བྱུང་འདི་སྡེ་ཚན་མི་འདྲ་བ་དྲུག་གི་ནང་ལ་འདུ་གི་ཡོད་རེད། ཀུན་འགྲོ། སེམས་བྱུང་51་དེ་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག། ཉེ་ཉོན་20། གཞན་འགྱུར་བཞི་ཟེར་ལབ་ནས། འོ་དེ་འདྲས་ཅིག་གི་སྒོ་ནས་ཨ་ནི་ང་ཚོ་དེ་རིང་གི་བརྙན་དེ་དེ་འདྲས་ཅིག་ལ་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་གྱི་ནང་ལ་ད་ང་ཚོ་ཀུན་འགྲོ་ལྔ་ཟེར་ལབ་ན་ག་རེ་རེད། ཨ་ནི་ཀུན་འགྲོ་ལྔ་པོ་རེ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 ་སྐོར་ལ་ང་ཚོ་སྐད་ཆ་བཤད་ཤེས་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།